Or one video away from becoming a ག་རེ། Millionaire ལས་ཤོག་ཧའོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་དེ་ག་རེ་ག་ལ་རེད། དེ་རིང་བརྙན་ཐུང་དེ་ང་གཉིས་འདི་བྱེད་དགོས་བསམ་ས། འདི་སྐད་ཆ་བཤད་དགོས། འདི་སྐོར་ལ་སྐད་ཆ་བཤད་དགོས་བསམ་ས། ག་རེ་ཟ། ད་ང་ཚོ་བོད་པ་ནང་ལོགས་ལ་ཡུ་ཊུབ་པར་གསར་པ་ཨིན་འདི་ཡོད་ར། ཡུ་ཊུབ་པར་གསར་པ་སླེབས་མཁན་མང་པོ་ཡོད་ར། འོ་འདི་ཁོང་ཚོ་ཆེད་དུ་འདི་སྐད་ཆ་བཤད་དགོས་བསམ་ས་ར། ཡ། ད་དེ་རིང་བརྙན་ཐུང་ད་ག་ར་ཁྱོད་ཚོ་བརྗོད་གཞི་ལ་ལྟ་ནས་ཁྱོད་ཚོ་ཚང་མ་མཁྱེན་ཚར་ཡིན་གྱི་རེད་ཡ། ཨ་ནི་ཡ། ཡུ་ཊུབ་པར་གསར་པ་ཆེད་དུ་རང་ཡིན་ད་དེ། Couple goal རེད་བྱས། ཅིག་ལ་ཡ། ཁྱོད་རང་གྱོན་མེད་ད། ད་ལྟ་གཞི་ནས་ནོ་ཊིས་བྱས། ཨོ་ཙི་མ་ཙི་ཙི་མ་ཤོར་ཏིས་ཀཊ། 2་རུ་པེ་ཀཊ། ཨོ་ཝར་ཨེག་ཊིང་གི་ག་རེ། 200་རུ་པེ་ཀཊ་ལས་བྱས། ཙི་མ་ལས། ད་བརྙན་ཐུང་དེ་དུས་ཚོད་མང་མ་ག་ཐོག་ནས་མི་འདུག་འགོ་བཙུགས་ཡ་རོ། ད། དང་པོ་དེ་ག་རེ་ཡིན་ལབ་ན། པོ་ཡིན་ཊི་དང་པོ་དེ། What to do and what not to do. ཝ་ད། ཞེ་དྲག་ཚ་ཏོག་བྱས་ཤོག་ཨ་ནི་ཡུ་ཊུབ་པར་སྐད་གྲགས་ཚ་ཏོག་བྱས་ཤོག་འདི་མ་རེད་ད། ད་བཟོ་དགོས་པའི་ལྟད་མོ་བཟོ་དགོས་པའི་བརྗོད་གཞི། ང་ཚོ་གི་ད་དམིགས་ཡུལ་འདྲ་ད་ག་རང་ཡིན་པ། ད་ང་ཚོ་བོད་པ་སྤྱི་ཚོགས་ནང་ད་སྙིང་རྗེ་མང་པོ་ཅིག་ད་ཡུ་ཊུབ་བཟོས་དེ་ངས་འགྲོ་དེ་ཡོད་མི་འདུག་མང་ཅིག་བཟོ་སྟངས་མ་ཤེས། ཨ་ནི་སེམས་ཤུགས་མ་རག་ཨེ་འདྲ་ཅིག་ལྷག་དེ་ཡོད། ཁྱོད་ཚོ་ལ་ག་རེ་ལབ་ཡ་ལབ་ན་མི་འདུག Wake up ལབ་ཤོག་ཨ་ནི་ཡ། ཀེམ་ར་ཨོན་བྱེད་རོགས། ལྟད་མོ་བཟོས་ལབ་ཤོག་ག་ཅི་ལབ་ན་ཡུ་ཊུབ་ནས་པེ་ཤ་རག་ཡ་རེད་ཁྱོད་ར། ལམ་སང་རག་ཡ་མ་རེད་རོ། ལམ་སང་རག་ཡ་མ་རེད། དཀའ་ལས་དཀའ་ལས་ཡོད་ར་ཡ། དཀའ་ལས་མེད་པའི་སྒང་ནས་ལས་ཀ་ག་རེ་དགོས་ཅིག་ད། དཀའ་ལས་མེད་པའི་ཐོག་ནས་མི་འདུག་ཁྱོད་ར་ལས་ཀ་བྱས་ནས་མི་འདུག་པེ་ཤ་རག་ཡ་འགྲོ་འདོད་ཡོད་མ་རེད། འོན་ཏེ་ཡིན། ཡུ་ཊུབ་དང་པོ་ཉིད་ལ་ད་ཁྱོད་རང་ལམ་སང་ད་འདི་བྱེད་ཀྱི་མ་རེད། ད་ཡུ་ཊུབ་ཁྱོད་རང་པེ་ཤ་རག་ཡ་ཆེད་དུ་དང་པོ་ཉིད་ལ་ཁྱོད་རང་གི་ཊཱ་སི་ཀ་ག་རེ་ཀམ་པི་ལིཊ་བྱེད་དགོས་ལབ་ན། འདི་བྱེད་དགོས་རེད། ག་ལེ་རེད། སབ་སི་ཀ་རའི་བར་1000་བརྒལ་བྱེད་དགོས་རེད། ལོ་གཅིག་ནང་ལ་ཡོད། སབ་སི་ཀ་རའི་བར་1000་བརྒལ་བྱེད། 1000་ད་ལས་སླ་པོ་རེད། ཁྱོད་རང་ཚོ་མི་འདུག་གྲོགས་པོ་གྲོགས་མོ་ལ་བཀྲམ་བཀྲམ་རོགས་བྱེད་འགྲོ་ལབ་རོགས། འོན་ཏེ་བྱེད། ཨ་ནི་ཁྱོད་རང་གི་བི་ཌི་ཡོ་ཀོན་སི་སི་ཊེན་ཊི་ལི་བླུག་དགོས་རེད། ད་མུ་མཐུད་ནས་བླུག་རྐྱང་བྱེད་དགོས་རེད། མི་འདུག་ཉི་མ་གཅིག་ལ་གཉིས། གཅིག་གཅིག་ཉི་མ་གཅིག་ལ་གཉིས་འགྲོ་མ་བྱུང་ན་མི་འདུག་ཉི་མ་གཅིག་ལ་སྟབས། ཉི་མ་རྟག་པར་མཐུད་མཐུད་བླུག་བླུག་བསྡད་དགོས་རེད། ད་ཁྱོད་རང་ཚོ་མི་འདུག་ཨ་ནི་ཡ། ད་གཙོ་བོ་དེ་མི་འདུག་པབ་ལིག་བོར་མ་བཟོས་ར། ཁྱོད་ཚོ་པབ་ལིག་བོར་མ་བཟོས། ཉི་མ་རྟག་པར་བླུག་རྐྱང་བྱེད། ཨ་ནི་ཊཱ་སི་ཀ་དེ་རེད། ད་ཁྱོད་རང་ཚོ་ག་རེ་རེད། སབ་སི་ཀ་རའི་བར་1000་དང་ཆུ་ཚོད་4000་རེད་བ། འོན་ཏེ་ད་ཁྱོད་རང་ཚོ་ཊཱ་སི་ཀ་ཀམ་པི་ལིཊ་བཏང་ཚར་ན་འདི་རྗེས་ལ་ཨ་ནི་མོ་ནི་ཊའི་ཟེ་ཤན་བྱེད་ལིག་རེད། ཡ་ཡ། ཀོན་ཊེན་ཡག་པོ་དགོས་རེད། ཡ་ཡ། ཀོན་ཊེན་ཡག་པོ་དགོས་རེད། ཀོན་ཊེན་ལབ་ན་ཡ་ཁྱོད་རང་བིའུ་ཆེད་དུ་ད་ག་རེ་བྱེད་ན་འགྲིག་གི་རེད། ད་ཡ་ཨེན་ཊར་ཊེན་མེན་ཊི་ཡ། ཨེན་ཊར་ཊེན་མེན་ཊི་མི་ལ་སྡུག་ག་ལབ་ན་འགྲིག་གི་རེད། མི་ལ་ཡ་གཙོ་བོ་དེ་ཨའི་བོལ་སི་ཀེཆ་བྱེད་རེད། ཨ་ནི་འདི་ནས་པེ་ཤ་བཟོ་ཡ་རེད་མི་འདུག་ད་ཁྱོད་རང་གི་ཀོན་ཊེན་མི་ལ་སྡུག་ཅག་ལབ་ཡ་གི་འདི་བྱེད་དེ་ན་མི་འདུག་ད་ཕུག་འགྲོ་ད། ཨ་ནི་ཁྱོད་རང་གི་ད་པི་རེ་ཛེན་ཊི་ལའིཕ་འདི་ཁྱོད་རང་ཕེ་སི་བྱེད་དགོས་རེད། ཌིལ་བྱེད་དགོས་རེད། ཨ་ནི་ཁྱོད་རང་དཀའ་ངལ་ཡོང་སྲིད་རེད། དེ་འདྲ་སོང་ཙང་འདི་ག་ལ་མ་འགྲོ་ན་ཡག་པོ་རེད་ཡ། ད་ག་རང་ད་ཀོན་ཊེན་ལབ་ན། ཡ། ད་གཙོ་བོ་དེ་ཁྱོད་རང་པབ་ལིག་ཨེན་ཊར་ཊེན་བྱེད་ཚར་ན་འོན་ཏེ་ཀོན་ཊེན་ལ་ཞེ་པོ་ཞེ་པོ་ཨེགས་ཊི་རིམ་ཁྱེར་མ་འགྲོ་ཁྱོད་རང་ཚོ་ཡ། ཨ་ནི་ཡ། ཁ་ཤས་ད་འདི་ཁར་དེ་ཡོད་ཀྱི་རེད། ད་བི་ཌི་ཡོ་མ་བཟོས་གོང་ལ་ཨོ་ཝར་ཐིང་འགྲོ་བྱེད་རོགས། ཀོན་ཊེན་ཡག་པོ་དགོས་རེད། ང་ལ་ཀོན་ཊེན་མེད་འགྲོ་ལབ་རོགས། ཀོན་ཊེན་ལབ་ན་ད་ཀོན་ཊེན་ལབ་ས་ན་ཁྱོད་རང་ཨེན་ཊར་ཊེན་མེན་ཊི་ཡ། ད་ཁྱོད་གཞིས་ཆགས་དེ་བར་ཁ་མ་འགྲོ་རྒྱག་ཁ་ཤས་ཡོད་རེད། ད་ཁ་མ་ཨེ་འདྲ་ཚ་བོ་རྒྱག་མཁན་འགྲོ་ཡ། འདི་ཁྱོད་བི་ཌི་ཡོ་བཟོས་ནས་བླུགས་དེར་སྤེ་ཤལ་འགྱུར་གྱི་རེད། འོན་ཏེ་ལན་ད་ཁྱོད་རང་གཞིས་ཆགས་དེ་བ་ལ་མི་ལ་ཁ་མ་འགྲོ་རྒྱག་བྱེད་ཨེན་ཊར་ཊེན་བྱེད་ཀྱི་ཡོད། གཅིག་པ་གཅིག་རྐྱང་ཁྱོད་ལྟད་མོ་ནང་བཟོས་དེ་རོགས། ངས་ཧ་གོ། ཨ་མ་ང་ཚོ་བོད་པ་སྤྱི་ཚོགས་ནང་ད་ཊེ་ལེན་ཊི་གཅིག་ལ་གཅིག་ཚ་འདྲ་ཡོད་རེད་མི་འདུག་ཀོ་ན་ཀོ་ན་ལ་ཡོད་རེད་ལས་ཤོག་གཞིས་ཆགས་ག་བ་འགྲོ་ན་ད་ཡོད་ཊེ་ལེན་ཊི་ཚ་བོ་ནས་ཡོད་མི་འདུག་འོན་ཏེ་ཚང་མ་མི་འདུག་ཁྱོད་རང་ཚོ་མི་འདུག་ཡུ་ཊུབ་བཟོས་དེ་རོགས། ཡུ་ཊུབ་བཟོས་ན་སྡུག་ཅག་ག་ཡི་སྐུ་ཅིག་མ་རེད། ད་ཡུ་ཊུབ་པ་ཡུ་ཊུབ་པ་ལ་ཁྱོད་རང་ཚོ་པེ་ཤ་ག་ལེ་རེད། ཁྲི་གཉིས་གསུམ་ཨེ་འདྲ་གི་ལྟ་ན་མི་འདུག་བིའུ་ཁྱོད་རང་ཌོ་ལར་100་རེད་མི་འདུག་ཌོ་ལར་100་རག་ན་ཁྱོད་བསམ་བློ་བཏང་མི་འདུག་ཨ་ནི་ཞིའུ་ར་ནང་ལ་བསྡད། ཨ་ནི་པབ་ལིག་ལ་ཨེན་ཊར་ཊེན་ཆ་ཁ་མ་པའི་རྒྱ་མ་རེད། དཀའ་ལས་འགྲོ་ཡོད་མ་རེད། ཡུ་ཊུབ་བཟོས་དྲང་པོ་ཤོད་ར། མང་ཆེ་ལས་ཡོད་དང་སྙིང་རྗེ་ཨེ་ཌིཊ་བྱས་དཀའ་ལས་ཡོད་རེད། ད་ཡིན་གཅིག་མིན་གཅིག་ཀེམ་ར་ཡག་པོ་ཡོད་མ་རེད། ཡ་ཡ་ཡ། ཀེམ་ར་ཡག་པོ་མ་ལབ་ཡོད་མ་རེད། ད་ཁྱོད་རང་ཀོན་ཊེན་ཡག་པོ་ཡོད་ན་པབ་ལིག་ལ་ཨེན་ཊར་ཊེན་བྱེད་ཀྱི་ཡོད་ན། ཨ་ནི་ཁྱོད་རང་བི་ཌི་ཡོ་དེ་སག་སེས་བྱེད་ཀྱི་རེད། ཨ་ནི་ཁྱོད་རང་ཡུ་ཊུབ་པར་ལབ་ཚར་བའི་རྗེས་ལ་ཞིའུ་ཞིའུ་དེ་འདྲ་མ་ལྟ་ཡ་མ་རེད། ཁྱོད་རང་ཚོ་ག་རེ་ཨིན་ཇི་དེ་བ་ལ་དཔེ་འགྲོ་བཞག་ང་ཚོ་བོད་པ་དེ་འདྲ་པར་མི་དེ་འདྲ་དཔེ་འགྲོ་བཞག་འདྲ་བྱེད་ཡ་མ་རེད། ཁྱོད་རང་གཙོ་བོ་དེ་ང་ཚོ་ཁྱོད་རང་བོད་སྐད་རྒྱག་གི་ཡོད་ན་འདྲ། ཧིན་དི་སྐད་རྒྱག་གི་ཡོད་ན་འདྲ། ཨིན་ཇི་སྐད་རྒྱག་གི་ཡོད་ན་འདྲ་མི་དེ་གཙོ་བོ་དེ་ཁྱོད་རང་པབ་ལིག་ལ་ཡ་མ་ས་ལ་ཡོད་ན་ཀོན་ཊེན་ལ་ཆེར་མ་ཤེས་མ་ས་ལ་རེད། ད་མ་ས་ལ་ཏིས་ཡོད་ག་བྱས་ན་ཁྱོད་རང་ཀོན་ཊེན་ཧིཊ་རེད། འོན་ཏེ་ལན་རོ། ཨ་ནི་ཏིས་ཌེ་རིང་དགོས་རེད། ཁྱོད་རང་འདི་མིས་ག་རེ་བསམ་ན་གཅིག་བསམ་གྱི་ཡོད་ན་ཨེ་འདྲ་བསམ་ངེས་དྲན་ཡིན་ན་ཡ། ཨ་ནི་ཡུ་ཊུབ་མ་བཟོས་ཡ། ཡུ་ཊུབ་མ་བཟོས་རོ། ག་ཅི་ལབ་ན། བཟོ་ཚར་རྗེས་ལ་ཡང་འདི་ཨེ་འདྲ། བཟོ་ཚར་རྗེས་ལ་ཨེ་འདྲ་བསམ་ཡ་ཁོ་རང་ཡོད་མ་རེད། ག་ཅི་ལབ་ན་ང་ཚོ་གནས་ནས་སྐྱེལ་གྱི་མེད་མི་ལ་ར། གཙོ་བོ་དེ་ཁྱོད་རང་ཡ་བཟོས། ཀོན་ཊེན་ག་དུས་བཟོས་ན་མི་འདུག་ཁྱོད་རང་གི་ཨིན་ཊེན་ཤན་དང་ཨ་ར་ཁྱོར་དེ་ཨིན་ཊེན་ཤན་གཙང་མ་ཁྱོར་མི་འདུག་ཡང་ཁ་ཤས་ཡང་། ཁྱོད་རང་བཙོག་པ་ཁྱེར་ནས་འགྲོ་གི་རེད། ད་intention བཙོག་པ་ཁྱེར་ནས་མི་འདུག་ཁྱོད་རང་ལྟད་མོ་བཟོས་ནས་ཡ་viral འགྲོ་འགྲོ་བྱེད་ག་བྱེད་ན། རྗེས་མ་མིང་དེ་ཁྱོད་རང་འཁྱེར་འོ་ར། འོན་ཏེ་ཁྱོད་རང་བསམ་བློ་བཏང་འོ་ར་ཡ། འགྲིག་གོ་ར། ད་either way འགྲིག་གོ་ར། ད་ཁྱོད་རང་བཙོག་པ་བཟོས་ནས་ག་ལ་content ཡག་པོ་བཟོས་ནས་ཡ་content ཡག་པོ་བཙོག་པ་མ་རེད་ད། ཡག་པོ་སྡུག་ཅག་མ་རེད་ད། ཁྱོད་རང་ཡ་ད་ཅིག་ཡོད་ཨ། སྐད་ཆ་ཚིག་ཚོ་ཚིག་ཚོ་ལབ་ན་ཁ་ཤས་འདྲ་འདི་རེད་ད། ང་ཚོ་ལེགས་ཡ་ཚོ་མ་ཤེས་འདྲ་འགྲོ་ལེགས་ཡ། སྙིང་རྗེ་ཁ་ཤས་ཆེད་དུ་འདི་རེད་ད་ག་ལེགས་རེད། འདི་ཚོ་entertainment གི་འདི་ག་ལེ་འདི་ག་གླིང་གིར་ཁོང་ཚོ་གི་ཡ། ཁ་ཤས་ཚིག་ཚོ་ཉན་དགའ་བོ་བྱེད་ཁ་ཤས་ཡ། ད་མི་ལས་འདི་འདྲ་མ་འདྲ་ཡོད་ར། ཁ་ཤས་ཡག་པོ་ད་ང་ཚོ་བོད་པ་ལས་ད་ཡ་རབས་སྤྱོད་བཟང་ར། ད་ཚིག་མང་ཆེ་ད་སྐད་ཆ་ཡག་པོ་བཤད་གོ་ར། ད་རྒྱབ་ལ་behind the camera ག་ཚོད་བཙོག་པ་བཤད་གོ་ར། ད་བསམ་བློ་བཏང་དུ་ར། གྲོགས་པོ་གྲོགས་མོ་བར་ལ་བཙོག་པ་བཤད་གོ་རེད། ད་ཡག་ཏུ་ཀེམ་ར་འགྲམ་ད་རྫུན་མ་འདི་སྟོན་གོ་ར། ད་དྲང་པོ་བཤད་ན་རྫུན་མ་འདི་སྟོན་གོ་ར། རི་ཡལ་ལི་ལ་ག་ཆེར་མ་ཤི་རྫུན་མ་འདི་ར། སྐད་ཆ་སྡུག་ཅག་ང་ཚོ་ང་འགྲོ་ཡིན་ན་སྐད་ཆ་སྡུག་ཅག་མང་པོ་བཤད་ཡོད་ཡ། ད་འོན་ཏེ་རེད་ད། ད་ག་རང་རེད་ད། ཀེམ་ར་ལ་ད་གཙོ་བོ་དེ་ཡ་ཨེ་འདྲ་བྱེད་ཐུབ་ན་ཁྱོད་རང་ཚོ་འདིར་ད། པབ་ལིག་ལ་གཙོ་བོ་དེ་ད་པབ་ལིག་ལ་ཨེ་འདྲ་སྐད་ཆ་བཙོག་པ་ཞིག་ཁ་ནས་གཙོ་བོ་ཐོན་གོ་ཚིག་གཙོ་བོ་ཐོན། པབ་ལིག་ལ་ཨེན་ཊར་ཊེན་བྱེད་ཐུབ་ན་པེ་ཤ་རེད་ལས། ད་པེ་ཤ་ལ་འགྱུར་དགོས་རེད་ལས་འབའ། ཡ་འདི་འདྲའི་ག་ལ་ཡ་ཁ་ཤས་ཡ་པེ་ཤ་བཟོ་མཁན་ཡོད་རེད་ཡ། བཟོས་ཐུབ་ན་ཁེ་བཟང་རེད། ད་ག་རེ་ཀུ་ཅི་མ་བྱེད་བ་ལས་ད་རོ། ཡུ་ཊུབ་ནང་སླེབས་ར། ཨ་ནི་མི་མང་པོ་ཅིག་དགའ་གི་རེད། སྙིང་རྗེ། མི་མང་པོ་ཅིག་སེམས་པ་སྐྱིད་པོ་བཟོས། ཨེ་འདྲ་བྱས་ན་ཁྱོད་རང་ཚོ་འདི་རོ། ཨ་ནི་ཁྱོད་རང་གི་གནོད་ག་རེ་སྡུག་ཅག་ལས་ཨ་ནི་ག་རེ་ཀུ་བྱེད་ཡོད་མ་རེད་ཡ། ཡ་ཡུ་ཊུབ་གི་ངས་འོན་ཏེ་ལན་པ་གཙོ་བོ་ད་གཞིས་ཆགས་སྡེ་བ་ལ་ཁ་མ་འགྲོ་རྒྱ་ཁ་འགྲོ་དར་ཨེ་འདྲ་བྱེད་བ་ལས་ད་མི་འདོད། ཁྱོད་རང་ཚོ་ཡུ་ཊུབ་ཆེ་ནལ་ཅིག་ཡ་ཆེ་ནལ་ཅིག་དཔེ་ཁྱོད་རང་མིང་ར་ཡོད་རེད། ཨ་ནི་ཁྱོད་སྐད་གྲགས་ཚོ་ཆེ་རེད། ད་ག་ར་རེད་ར། པེ་ཤ་བེ་ར་ཡོད་རེད་ར། ཨ་ནི་ཅིག་འདི་ལ་འོ་དྲན་སི་མི་འདོད། ང་ཚོ་བོད་པ་ག་ཅིག་ག་ལ་ཡོད་རེད། ང་ཚོ་བོད་པ་ནང་ལ་མི་འདོད། བོད་པ་སྤྱི་ཚོགས་ནང་ཊེ་ལེན་ཊེཌ་ཡོད་མཁན་མི་སྐྱག་རྩེ་ཡོད་རེད་ད། དཔེར་ན་ཆ་བཞག་ན་རི་བིའུ་སྤྲད་མཁན་གཅིག་ལ་གཅིག་ཡག་ག་འགྲོ་གི་རེད། གཞས་སྒང་ལ་རི་བིའུ་སྤྲད་མཁན་འགྲོ་ད། ད་ཚིག་ག་རེ་ག་རེ་བེད་སྤྱོད་བྱེད་དགོས་ཡོད་མེད་འགྲོ་ད་ཡ། འདི་ཁ་ཤས་ཡང་ལྟད་མོ་སྒང་ལ་པིག་ཅར་སྒང་ལ་རི་བིའུ་སྤྲད་མཁན་ཐོན་དགོས་རེད། མང་ཐོན་དགོས་རེད་མི་འདུག་ཁྱོད་རང་ཚོ་ཊེ་ལེན་ཊ་སྟོན་དགོས་རེད་མི་འདུག་ཨ་ནི་དཔེར་ན་ཆ་བཞག་ན་ཕྱི་རྒྱལ་ད་ཕྱི་རྒྱལ་ཁག་ལ་རི་བིའུ་སྤྲད་མཁན་ཅིག་ཡོད་མང་པོ་ད། གཞས་ལ་རི་བིའུ་སྤྲད་མཁན་སྐྱག་རྩེ་ད། པིག་ཅར་ལ་སྤྲད་མཁན་སྐྱག་རྩེ་ད། གཅིག་པ་གཅིག་གི་རྒྱ་གར་ནང་ལ་ད་རི་བིའུ་སྤྲད་མཁན་ཁོ་རང་གི་པེ་ཤ་འབུམ་འབུམ་ཀ་རོ་ཀ་རོ་བསགས་ཡོད་རེད་ད། བསམ་བློ་བཏང་ད། ང་ཚོ་བོད་པ་སྤྱི་ཚོགས་ནང་མི་འདུག་ཨ། འདྲ་མཐོང་ཡ་མི་འདུག་འོ་དེ་ངས་ཁོང་ཚོ་ལ་ཡར་ལངས་ལབ་ཡིན་པ། ཡར་ལངས་ལྟད་མོ་བཟོས་ཀྱི་འདི་བྱེད་ལས། ག་རེ་ཟ་བཙུགས་གོ་མ་བདེ་ལས་ཞོ། ད་ལས་ཀ་འགྲོ་མེད་བྱེད་ན་ལེན་ད་ཁྱོད་ཚོ་ཡང་ཌོག་ཊར་འགྲོ་ད། ཡ་ཌོག་ཊར་རིན་ཚོས་བཟོས་ན་འགྲིག་གོ་རེད། ཨིན་ཇི་འདི་ཚོ་བྱེད་ད། ད་ལགས་ས་ཐ་མ་ད་ཅི་ང་ཚོ་ཨིན་ཇི་ལ་དཔེ་ལྟ་ཡར་མི་འདོད། ཨིན་ཇི་འདི་ཚོ་བྱེད་གོ་རེད། ཚང་མ་བྱེད་གོ་རེད་མི་འདོད། འོན་ཏེ་གི་མི་གི་གཅིག་ཟེར་གི་རེད། གཉིས་ཟེར་གི་རེད་ལབ་ནས་ཁྱོད་རང་ཚོ་འདི་བསམ་བློ་མ་བཏང་མི་འདོད། ཡུ་ཊུབ་ཆེ་ནལ་འདི་བཟོས། ཨ་ནི་ཀེམ་ར་ཨོན་བྱེད། གླུ་རྐྱང་བྱེད། གླུ་རྐྱང་བྱེད་ར། དང་པོ་བིའུ་རག་གི་མ་རེད། གཉིས་པ་བིའུ་རག་གི་མ་རེད། གསུམ་པ་དཀའ་ལས་རྒྱག་དེ་ད་ཀོན་སིས་ཊེན་སི་དེ་ཁྱོད་རང་མི་འདོད། ག་རེ་ཟ་ཇ་རེ་ར་ཀོ་ལས་ཞོ། ཡ་འོན་ཏེ་ད་འོན་ཏེ་ལས་བྱེད་ར། ང་ཚོ་ཡང་འདི་མ་རེད་ད། ཡ་ང་ཚོ་བེག་ཁོ་རང་ཡིན་གཅིག་མིན་གཅིག་མི་ལ་མི་སྐད་གྲགས་ཚ་བོ་ཆགས་ན་ཡིན་གཅིག་མིན་གཅིག་མི་ལ་བསླབ་བྱ་རྒྱག་དགོས་རེད། འདི་ཆགས་ཁྱབ་གི་མ་རེད་ར། འོན་ཏེ་ད་ང་ཚོ་གི་བསམ་རྒྱུ་དང་ཨ་ནི་ང་ཚོ་ལ་འདི་ག་རེ་ཟ་ནོ་ལེཇ་ཨེགས་པི་རི་ཡན་སི་ཡོད་རྒྱུ་དེ་ཨ་ནི་ཁྱེད་ཚོ་ལ་ལབ་དགོས་བསམ་ནས་ནི་དེ་རིང་འོང་དེ་བཟོ་རྒྱུ་ཡོད། གཅིག་ཡ་ད་ཁ་ཤས་བསམ་གྱི་རེད་ར་སྙིང་རྗེ། དེ་རང་ནི་ད་ཁོ་རང་གཉིས་སབ་སི་ཀ་རའི་བར་མང་པོ་མེད་ཡ། བིའུ་ཡག་པོ་མེད་ཡ། ཁོ་བསླབ་བྱ་རྒྱག་ག་ལ་ཡོད་དུ་ཡུ་ཊུབ་སྐོར་ལ་སི་པེ་ཤ་ལི་ཡ། ཡིན་གཅིག་མིན་གཅིག་བིའུ་ཡག་པོ་ཡོད་ན། སབ་སི་ཀ་རའི་བར་མང་པོ་ཡོད་ན་མི་ལ་བསླབ་བྱ་རྒྱག་དགོས་ཁྱབ་གི་མ་རེད་ར། འོན་ཏེ་ད་འོན་ཏེ་སྐོར་ལ་གི་ཤེས་དགོས་བསམ། རེད་རེད། ད་ག་རང་རེད་ད། ཨ་ནི་ང་ཚོ་ད་དྲང་པོ་བཤད་ན་མི་འདུག་ཡུ་ཊུབ་ཀྱི་པེ་ཤ་ཟ་ཡ་འགོ་བཙུགས་ས་རེད་ད། ཟླ་བ་མང་པོ་འགྲོ་སོང་ཡ། ཟླ་བ་ག་ཚོད། ཟླ་བ་དྲུག་ཀོན་སིས་ཊེན་ཊི་ལི་མི་འདུག་པེ་ཤ་ཟ་ཡི་རོ། 15000 20 30 25 30 འདྲ་འགྲོ་ཟ་ཡི་རོ། ཨ་ནི་འོན་ཏེ་ལེ། ད་ང་ཚོ་ཡུ་ཊུབ་ནས་པེ་མེན་ཊི་རག་ཐུབ་ན་མི་འདུག་ཁྱོད་ཚོ་ཁ་ཅིག་རག་ཐུབ་མ་རེད་ད། བུ་ཡ་རབས་ག་རེ་དགོས་ཀྱི་མ་རེད། ན་ཐིང་མེན། ཚང་མ་ཡ་ཡ་ཡ། ང་ཚོ་ངེད་ལས་ཡག་ག་ད་ངེད་སན་གྱིན་སྤྲད་འོ་ར། བོད་པ་སྤྱི་ཚོགས་ནང་ད་ཡ། ང་རྐུབ་སྟེགས་སླེབས་ཀྱི་ཡོད་ད། ཚང་མ་བཟོས་ན་མི་འདོད། དྲང་པོ་བཤད་རོགས། གཅིག་ལས་གཅིག་ཡག་ག་འགྲོ་ད། སྙིང་རྗེ་དོན་མ་ཐོན་ལྷག་བསྡད་ཡོད་ཚོ་འོན་འདིར་ད། ང་ཚོ་ཨིན་ཌི་ལོག་མར་ད་ཡུ་ཊུབ་ཡག་པོ་བཟོས་ཨེ་ཌིཊ་བྱེད་དཀའ་ལས་དུ་མ་ཏླབ་ཁོ་རང་མི་འདུག་མི་འདུག་ད་གཙོ་བོ་དེ་འོན་འདི་ག་རེ་ལབ་རེད། ཁྱོད་རང་ཚོ་ཡར་ཐོན་ལས་རོགས། ཐོན་ད་ག་རེ་ཧ་གོ། ཡུ་ཊུབ་ནང་ཁྱོད་སླེབས་ཚར་ན་མི་འདུག་སྐད་ཆ་གཙོ་བོ་འོན་འདི་ལབ་ང་དྲན་པ་བརྗེད་རོགས་བྱེད། ཡུ་ཊུབ་ནང་ཁྱོད་རང་སླེབས་ཚར་ན། ཁྱོད་རང་བི་ཌིའོ་ད་ཁྱོད་མོ་ནི་ཊའི་ཟེ་ཤན་ཚང་མ་ཆགས་ཚར་ན་ལེན་ད། སབ་སི་ཀ་རའི་བར་1000 ལོངས། ཝ་ཆ་ཝར་4000 ལོངས་ཚར་ན། You are one video away from becoming a ག་རེ་མི་ལི་ནེར་ལས་ཞོ་ཧ་གོ་སེ། You one video away, just one video away. ཁྱོད་རང་བི་ཌིའོ་གཅིག་མི་འདོད་ཁྱོད་རང་གི་ལག་རྟགས་རྒྱག་ན་མི་འདོད། ཉར་མཁན་ཆགས་ས་རེད་ད། ཉར་མཁན་མིན་སི་ཡོ། འབུམ་འབུམ་བསགས་ཡོད་རེད་ད། ཁྱོད་འབུམ་འབུམ་བསགས་ཡོད་རེད། འོན་ཏེ་བསམ་བློ་བཏང་རོགས། འོན་ཏེ་བསམ་བློ་བཏང་། འོན་ཏེ་ཡུ་ཊུབ་བཟོས་ལ་འོར་ད་ནོ་ལེཇ་རག་ཚར་རོགས། ཨ་ནི་ཤེར་བྱས་ཏེ་ང་རང་གི་ལས་འགན་རུ་ཅིག་ཚོར་ཟེར་བ། འོན་ཏེ་གི་འདི་བྱེད་ཀྱི་ཡུ་ཊུབ་པར་གསར་བ་འདི་ཚོ་ལ་ཨ་ནི་ཁྱོད་རང་ཚོ་མི་འདོད། མི་གི་ཅིག་ས་ཇེ་ཤན་ཉན་རོགས། ཨ་ནི་ག་རེ་ཟ་འདི་མ་བྱེད། ག་ལེ་རེད། ས་ཇེ་སི་བྱེད་དགོས་འདི་ཚོ་ལ་ཡ་ས་ཇེ་སི་དང་ཨེཌ་ཝའི་སི་ཡང་མི་གི་ཅིག་ཨེཌ་ཝའི་སི་དང་ས་ཇེ་ཤན་གཉིས་ཆ་ཉན་རོགས། འདི་མ་བྱེད་ག་ལེ་རེད། ཁོང་ཚོ་གི་ལབ་རྒྱུ་འདི་ལ་ཁྱོད་རང་ཚོ་འདི་མ་རེད། ང་འདི་ཨི་གོ་ནམ་ཡང་མ་ལེན་རོགས། ཨ་ནི་ག་ཚོད་ཁྱོད་རང་སྐད་གྲགས་ཚ་བོ་ཆགས་ན་འདི་གམ་གྱི་ཁྱོད་རང་ ཧམ་བལ་བྱེད་ཀྱི་ཐབས་ཤེས་ར། ཨ་ནི་ཧམ་བལ་འདི་མེད་ན་ཨ་ནི་སྤྱི་ཚོགས་ག་བ་འགྲོ་ན་ཁྱོད་ར་ཡི་ར་སྣང་བ་འགྲོ་མ་ར། ཧ་གོ་གོ་ར་འདི་ལྟར་ར། མི་ཁ་ཤས་ཡང་བེད་ཁོང་ཅིག་ཡ། གང་འགྲོ་ཚར་རྗེས་ལ་ཅིག་ཨེ་ཊི་ཊུཌ་ཡིན་ན་རེད། ག་རེ་ཡིན་ན་ཅིག་ཅན་ཆགས་འགྲོ་ཡི་ད་ཡ། ཨེ་འདི་ནམ་ཨེ་འདི་བྱེད་ཡ་ཁོ་རང་ཡོད་མ་རེད། འདི་ཡག་པོ་ཡོད་མ་རེད་ད་ཡ། ག་ཚོད་ཁྱོད་ཡར་གང་འགྲོ་གི་འདུག་འདི་གམ་གི་ཁྱེད་རང་ཧམ་བལ་དེ་མི་ལ་སྐད་ཆ་ཡག་པོ་བཤད་ཡ། མི་ག་འདྲས་མ་ག་འདྲས་ཡིན་ན་བི་ཁྱེད་རང་སྐད་ཆ་འཇམ་པོ་བཤད། ཨེ་འདི་བྱེད་ཐུབ་ན་དཔེ་ཡག་པོ་རེད་བསམ་གྱི་འདུག་ར། ཁ་ཤས་ཡང་བེད་ཁོ་རང་གང་འགྲོ་རེད་བེད་ཁོ་ཅན་ཆགས་འགྲོ་གི་འདུག་ཨེ་འདི་བྱེད་ཡ་ཁོ་རང་ཡོད་མ་རེད་ད། ཨེ་འདི་ཡག་པོ་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་ཡང་ཅིག་ག་རེ་ལབ་དགོས་བསམ་ན། ཁ་ཤས་སྙིང་རྗེ། ག་རེ་ཟ་བིའུ་གཅིག་པེ་ཤ་གཅིག་པོ་མ་ཡིན་པ་ཅིག་ད། པེ་ཤ་ས་ཡ་གཅིག་པོ་མ་ཡིན་པ་ཅིག་ཡ། ཁ་ཤས་ཡང་ཨེ་འདི་སྙིང་རྗེ་བི་ཌི་ཡོ་ཀེམ་ར་འགྲམ་ལ་སླེབས་ཡ་དཔེ་ངོ་ཚ་ཅིག་ད། ཀོན་ཕི་ཌེན་སི་ཅི་ཡང་མེད། ང་ག་འདྲས་སྐད་ཆ་བཤད་དགོས་རེད། ང་ཀེམ་ར་ཁ་ཤས་ཡོད་ད། ང་འགྲོ་ཕོར་ཨེག་ཛམ་པལ་ང་ལ་ལྟ་ད་ང་ཨེ་འདི་ཀེམ་ར་ཤའི་ཡིན། སྔོན་མ་འགྲོ་ཡིན་ན་ཡ་ཁོ་ཁྱོད་ཚོ་ལྟ་རྒྱུ་ཡ་ཁོ་བ་ཅིག་སབ་སི་ཀ་རའི་བར་ཚང་མ་ཧ་གོ་གི་ཡོད་ཀྱི་རེད། ང་སྔོན་མ་འགྲོ་ཡིན་ན་ཁོ་བ་ཅིག་བརྙན་ཐུང་ལ་སླེབས་ཀྱི་མེད། ཁྱོད་ཚོ་མཐོང་ཡོད་ཀྱི་རེད་ར། དཔེ་དཀོན་པོ་ཡོད་ར། དཀོན་པོ་རེད་ར། སླེབས་ཀྱི་ཁོ་ར་མེད། ཨ་ནི་ད་ལྟ་ང་རང་ཅིག་ཡོད་ཨ། ད་ང་ད་སླེབས་ཀྱི་རེད། སླེབས་ཐུབ་ཀྱི་རེད་བསམ་ཁོ་ར་མ་སི་ད་ཀེམ་ར་ལ་ཡ། ཁ་ཅིག་ང་ཨེ་འདི་ཀེམ་ར་ཤའི་ཡིན། ང་སྐད་ཆ་བཤད་ཐུབ་ཀྱི་མེད་ཀེམ་ར་འགྲམ་ལ། ཀེམ་ར་ཨོ་པན་བྱས་འདུག་ང་ཨེ་འདི་ངོ་ཚ་གི་ཡོད། ཁྱོད་ཧ་གོ་གི་ཡོད་ར། རེད་རེད། ངོ་འདི་སྔོན་མ་ང་སླེབས་གོ་མ་རེད། འོ་འདི་ད་ཚར་གཅིག་སླེབས་ཁྱོད་རང་ངོ་ཚ་ན་ངོ་ཚ་ན་རེད། ངོ་མ་ཚ་ན་རེད། ད་ཁྱོད་རང་ཚར་གཅིག་སླེབས་ཐུབ་པ་ཅིག་ཀེམ་ར་འགྲམ་ལ་ཡ། ག་ལེ་ག་ལེ་ད་ང་ཏིས་འདི་ཆགས་ཀྱི་འདུག་ཡར་རྒྱས་འགྲོ་གི་འདུག་གོམས་འགྲོ་གི་འདུག་ག་ལེ་ག་ལེ་གོམས་འགྲོ་གི་འདུག་ཀེམ་ར་འགྲམ་ལ་ག་འདྲས་སྐད་ཆ་བཤད་དགོས་རེད་ར། རེད། སྙིང་རྗེ་ཁ་ཤས་ཡོད་རེད་ད་ཡ། ངོ་ཚ་ག་འདྲས་སླེབས་དགོས་རེད་ལབ་ནི་ཡ། ཨེ་འདྲས་བྱས་ཁོ་རང་མ་རེད། ཨེ་འདྲས་དེ་ན་ཡང་ཨེ་འདྲས་རང་དེ་རེད་ད། ཚར་གཅིག་ཊ་རའི་བྱེད་ཁྱོད་རང་ཡ། གོམས་འགྲོ་གི་རེད། ག་ལེ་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 གོམས་འགྲོ་གི་རེད། འོ་འདི་རེད། ཡ་ཞེ་པོ་ཅིག་དགོས་རེད་ལ་ཡུ་ཊུབ་ནང་། ང་ལ་ལྟ་ད་བུ་ཡ་རབས་ཁྱོད་རང་ཚོ་གི་བུ་ཡ་རབས་ལ་ལྟ་ད་ག་རེ་དགོས་ཀྱི་ཡོད་མ་རེད་མི་འདུག་ཀོན་ཊེན་ཊི་འདྲ་བོ་ཞེ་པོ་ཅིག་དམིགས་བསལ་ཡོད་མ་རེད་ད་རོ། ཡིན་པ་ཡིན་ནའི་འདི་ག་རེ་ཟ། པེ་ཤ་བསགས་དགོས་རེད་ད་ཡུ་ཊུབ་ནས་ད། ད་གལ་སྲིད་བུ་ཡ་རབས་ཀྱིས་པེ་ཤ་བསགས་ཐུབ་ཀྱི་ཡོད་ན། 15000 20 30་འདི་བསགས་ཐུབ་ཀྱི་ཡོད་ན། འདི་ཡ་བསགས་ཡོད། ཁྱོད་ཚོ་ཁ་ཅིག་བསགས་ཐུབ་མ་རེད་ལེ། འོ་འདི་གས་འོ་འདི་ལས་ཆོག་ད་རེས་ལྟད་མོ་འདི་བཟོས་ཡོད་རོ། ཨ་ནི་ཚང་མ་ལོ། སེམས་ནང་ད་ལྟ་ངས་ཡུ་ཊུབ་བཟོ་དགོས་བཟོ་དགོས་དྲན་བསྡད་མཁན་ཡོད་ན་མི་འདུག་བསམ་བློ་མ་བཏང་ལེ། བསམ་བློ་གཉིས་པ་མ་བཏང་། ཁ་ཐུག་ཀེམ་ར་ཨོན་བྱས་བཟོས་རོ། ངས་ལབ་ས་སྤྱི་ཚོགས་ལ་གནོད་སྐྱེལ་ལས་ཀ་དེ་འདྲ་མ་བྱེད་རོ། དཀྲུག་ཤིང་ལ་ཡང་དེ་འདི་ཚོ། སྤྱི་བཏང་ནི་དགོས་རེད་ར། ཨེ་འདྲ་འགྲོ་དགོས་རེད། ག་ཅི་ལབ་ན་ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་རེད། འདྲ་མང་པོ་ཡོད་ན་ཡ། ག་ཅི་ལབ་ན། གཅིག་སྒང་ལ་ཁ་ཐུག་ལབ་ཐུབ་མཁན་འདྲ་མི་འདུག་ཞེ་པོ་ཞེ་པོ་མི་འདུག་ང་ཚོ་བོད་པ་སྤྱི་ཚོགས་ནང་མི་འདུག་ད་ལས་ཀ་སྡུག་པ་བྱེད་མཁན་འགྲོ་ཡོད་ན་ཁ་ཐུག་མཛུབ་གུ་སྟོན་ཨེ་འདྲ་བྱེད་མཁན་དེ་སོ་ཤལ་ནེཊ་ཝརཀ་ནང་དཔེ་ཁག་པོ་དཀོན་པོ་རེད་དོ། ཡ་མ་ཡོད་དཀོན་པོ་རེད་དོ། ཡོད་རེད་ད་ཡོད་མ་རེད་ལབ་མ་རེད་དོ། ཡོད་དཀོན་པོ་དོ། ཨེ་འདྲ་མང་པོ་ཡོད་ན་ཨ་ནི་ཡག་པོ་དོ་ཡ། ཨ་ནི་ང་ཚོ་ཨིན་ཕུ་ལུ་ཨེན་སར་འགྲོ་ཆགས་རོ། ཨ་ནི་སྐད་ཆ་ག་རེ་ལབ་ན་མི་ཉན་ཅིག་གཙོ་བོ་དེ་ད་ཡ་སོ་སོ་ད་ཇ་ག་ལོར་དུ་སོ་སོ་བརྟག་དཔྱད་བྱས་ཏེ་ལས་འགན་ཆགས་ཀྱི་རེད་མི་འདུག་ཡང་མང་ཆེ་ད་ཨིན་ཕུ་ལུ་ཨེན་སར་གྱིས་ཨིན་ཕུ་ལུ་ཨེན་སི་བྱེད་ཀྱི་འདུག་ཡ། འོ་འདི་གི་ཡ། འོ་འདི་འདྲ་ལབ་མཁན་དགོས་རེད་ལན། ད་འདི་འདྲ་ལབ་མཁན་མང་པོ་ཡོད་ན་ཡག་པོ་འདུག་སྤྱི་ཚོགས་ལ་ཇུས་གཏོགས་བྱེད་མཁན་རུ་གཅིག་བྱས། ཨ་ནི་ཀོན་ཊེན་ཊི་ཁི་རི་ཨེ་ཊར་འདི་འདྲ་མང་པོ་ཡོད་ན་ཡག་པོ་འདུག་ཁ་ཤས་ཡང་མུ་བི་སྒང་ལ་སྐད་ཆ་བཤད་མཁན་དང་མཁས་དབང་འདྲ་རྒྱག་རྩིས་ཡོད་རེད། ཁ་ཤས་ཡང་ཌོག་ཊར་འདྲ་ཡོད་ར། སི་ཀིན་སྐོར་ལ་སྐད་ཆ་བཤད་མཁན་འདུག་ད་དེ་ཞབས་ཏོག་ཡག་པོ་བྱེད་ཡ་ཆེད་དུ་ག་བྱེད་དགོས་རེད། བུ་སུ་གཟུགས་པོ་ཐང་པོ་བྱེད་ཆེད་དུ་ག་བྱེད་དགོས་འདི་ཕར་ལ་ནོ་ལེཇ་སྤྲད། གཅིག་པ་གཅིག་རྐྱང་ཨ་ནི་སོ་སོ་ཡོད་ད་ཡུ་ཊུབ་ནས་ད་ཨིན་ཀམ་འགྲོ་རག་བྱས་ན་ཡག་པོ་རག་མ་རེད། ཨ་ནི་ཝིན་ཝིན་སི་ཅུ་ཨེ་ཤན་རེད། ད་འོ་འདི་གི་ཡ་གལ་ཆེན་པོ་འགྲོ་ཚོར་སོང་། ཨ་ནི་ངས་འོ་འདི་ལ་ཡ་ད་བོད་པ་སྤྱི་ཚོགས་ནང་ད་ཊེ་ལེན་ཊི་བར་བུར་ཡོད་རེད་ཡ། ཡོད་མང་པོ་ཡོད་ཡོད་མང་། ད་དེ་རིང་ང་ཅི་སི་པེ་ཤ་ལི་འདིར་ད་ཡ་སྙིང་རྗེ་ཡུ་ཊུབ་བཟོ་མཁན་ཁྲོད་ན་པི་ངོ་འགྲོ་ཚ། མི་གི་ག་རེ་བསམ་གི་རེད། ངའི་སྐད་ཆ་ལབ་སྟངས་ནོར་ན་ཨེ་འདྲ་འགྲོ་ཡ། ད་སྙིང་རྗེ་དཔེ་ཨེ་འདྲ་ཡོད་རེད། ད་མང་པོ་དཔེ་སྙིང་རྗེ་སླེབས་མ་ཐུབ་མཁན་ཡ་བཟོ་མ་ཐུབ་མཁན། འོ་འདི་ཆེད་དུ་དེ་རིང་བརྙན་ཐུང་འདི་ད་རང་ཁོང་ཚོ་ཆེད་དུ་རེད་ར། རེད། ཨ་ནི་འོ་འདི་ལས་འདི་ཚང་མ་ལ་མི་འདོད། ཁྱོད་རང་ཚོ་ད་ལྟ་ཡ་ཝེག་ཨབ་ལས་ར། ད་ཡུ་ཊུབ་པ་མང་པོ་བོད་པ་སྤྱི་ཚོགས་ཨ་ནི་ང་ཚོ་ང་འགྲོ་བྱས་ན་མི་འདོད། ངེད་ཀྱི་བོད་པ་ཡུ་ཊུབ་པར་ད་ཚང་མ་ལྟ་གི་ཡོད། ད་ཚང་མ་ལ་ནང་གི་རྫུན་མ་བཤད་དགོས་མ་རེད་ད། ར་མོ་རང་ཡང་ཅིག་ལྟ་གོ་རེད་ད། མོ་ཡང་ལྟ་གོ་རེད། ང་ཡང་ལྟ་གོ་རེད་ད། ད་ནང་ང་ལྟ་ཚར་ན་ཡང་ང་ཚོ་ཡུ་ཊུབ་ལྟ་ཚར་ན་ང་ཚོ་བོད་པ་སི་པེ་ཤ་ལི་ང་ཚོ་བོད་པ་ནང་ད་ང་ཡུ་ཊུབ་པར་འགྲོ་གི་ཡོད། བོད་པ་ཡུ་ཊུབ་པར་ཡོད། ངེད་ཀྱིས་ལྟ་ཚར་རྗེས་ལ་ཡོད། ངོ་མ་ཤེས་ནའི་རེད། ངོ་ཤེས་ནའི་རེད། ངས་སབ་སི་ཀ་རའིབ་ལའིཀ་བྱེད་ཐུབ་པ་བྱེད་ཀྱི་ཡོད་ད་ང་ཡ། ལྟ་ཚར་རྗེས་ལ་སྙིང་རྗེ་ད་ཕར་ཚུར་སཔོར་ཊི་རེ་བྱེད་དགོས་ར་ཡ། མི་ཁ་ཤས་ཡང་ལྟ་ནི་བཞག་བཞག་གི་ཡོད། ཨིན་དི་མི་ལོ་ཅིག་པེ་ཤ་ནི་འགྲོ་གི་མ་ར། པེ་ཤ་ནི་འགྲོ་གི་མེད་ཨ་ནི་སབ་སི་ཀ་རའིབ་བྱེད་ཡ་ལ་ཡ། རེད་རེད། ལག་པ་ཡིན་རེད་ནེམ་ཤ་དཔེ་ཨི་ཟི། རེད། སེ་ཀེན་གཅིག་འགོར་གི་མ་རེད། ཨིན་དི་ནེམ་མེད་ལ་སྙིང་རྗེ་ཨིན་དི་བྱེད་ར། ཨིན་དི་བྱེད་བྱེད་ག་ལེ་ག་ལེ་ཁོང་ཚོ་ཡར་རྒྱས་འགྲོ་གི་ར། ང་ཚོ་བོད་པ་ནང་ལོགས་ལ་ད། རེད་རེད་རེད། ཡར་རྒྱས་འགྲོ་གི་རེད་མ་གཏོགས་ར། རེད། འོ་ནི་ད་སྐད་ཆ་གཅིག་འདི་ལ་འོ་ད་ཇ་ཇ་བྱེད་མཁན་ཅིག་ཡ། མ་ཤེས་པ་དེ་ཇ་ཇ་བྱེད་འདི་གི་རེད་ཡ། ཁོང་ཚོ་ཁ་ལ་ལྟ་ཡ་ཡོད་མ་རེད་ཡ། ཇ་བྱེད་མཁན་དེ་ཚོ་བྱེད་བྱེད་འོར་ད། ནས་ཁོང་ཚོ་ཁ་ལ་ལྟ་ཡ་ཡོད་མ་རེད། ཨ་ནི་ཁྱོད་རང་བི་ཌི་ཡོ་བླུག་རྐྱང་བྱེད། རི་གཱར་ལེས་མི་འདུག་བི་ཌི་ཡོ་བླུག་རྐྱང་བྱེད་རོགས། ཨ་ནི་ལས་ས་གཅིག་ལ་གྷ་རན་ཊི་ལི་གི་རེད་ལ། ང་ཚོ་བོད་པ་ལ་ཡོད་རེད་ད། ཊེ་ལེན་ཊི་ཡོད་རེད་ད། དོན་ཐུབ་གོ་མ་རེད་མ་རེད། འོན་ཏེ་དོན་ཤོག་ལན་ད། འོན་ཏེ་ལན་དོན་ཤོག་རོགས། གལ་སྲིད་ཁྱོད་རང་ཚོ་ཀླད་པ་ན་ད་ར་ལོ། གལ་སྲིད་བུ་ཡ་རབས་ཀྱི་འདི་བྱེད་ཐུབ་པ་རེད་བྱས་ན། ང་ད་ཁོ་ལས་100་ཊའིམ་སི་ཡག་ཡོད་ལས་ཤོག་འོན་ཏེ་ཀླད་པ་ན་བླུག་ལས་ཡིན། ཨ་ནི་ཡ་འབུམ་འབུམ་བསགས་ཐུབ་ར། ང་ཚོ་བོད་པ་སྤྱི་ཚོགས་ནང་འབུམ་བསགས་མཁན་དེ་ད་ཡུ་ཊུབ་པར་གཉིས་མ་གཏོགས་ཡོད་མ་རེད་ཡ། བསམ་བཏང་དུ་ར། གཉིས་མ་གཏོགས་ཡོད་མ་རེད་ད། ཨ་ནི་མང་ཆེ་ད་ཁྲི་ལྔ་དྲུག་ཟླ་བ་ལ་ཨེ་འདྲ་བསགས་ཡོད་རེད་ད་བསམ་བཏང་། ད་ང་ད་ཡུ་ཊུབ་པར་ཆུང་ཆུང་རེད་ཡ། སྟིལ་2000 20 30་ཨེ་འདྲ་བསགས་ན་བིག་ཌིལ་མ་རེད། ཁྱོད་ཚོ་ཁ་ཅིག་བསགས་ཐུབ་མ་རེད། འོན་ཏེ་ལས་ད་ཁྱོད་རང་ཚོ་བསམ་བློ་བཏང་རོགས། ད་རེས་བསམ་བློ་ཡིན་གཅིག་མིན་གཅིག་བཏང་། ཨ་ནི་ཡུ་ཊུབ་བཟོས་ལབ་ཡ་མི་འདུག་ཨ་ནི་ང་ཚོ་ལ་མང་སུ་དགོས་འདུག་ཡ། ཨ་ནི་ཁ་ཤས་ཡོད་ཀེམ་ར་སྒང་ལ་ང་ད་ཧང་སང་ཡོད་འདུག་ཁ་ཤས་ཀེམ་ར་སྒང་ལ་ཨེ་འདྲ་མཁས་དབང་ཨེ་འདྲ་ཡ། ཡང་ཡུ་ཊུབ་བཟོས་མི་འདུག་ཇོག་ས་ལ་ཡུ་ཊུབ་མ་བཟོས། ཨ་ནི་གང་ཁོ་རང་ཚོ་ཡང་དོ་སྣང་ལ་པིག་ཅར་ཁ་ལོ་འདི་ཡིན་ཟེར། ད་པྲོ་ཇེཀ་ཆེན་པོ་འདུག་ལ་ཨེ་འདྲ་དབྱིངས་འདུག་ཡོད་ཟེར་ཡ། པྲོ་ཇེཀ་ཆེན་པོ་མཉམ་དུ་མི་འདུག་ཡ། ཁྱོད་རང་ཚོ་པྲོ་ཇེཀ་ཆེན་པོ་མཉམ་དུ་མི་འདུག་ཁྱོད་རང་ཚོ་ག་རེ་ཟེར་ཡུ་ཊུབ་ནང་ལ་ཁྱོད་ཚོ་ཊུ་ཊོ་རི་ཡལ་འགྲོ་ཡ་བཟོ་སྟངས་འགྲོ་ད་ཀེམ་ར་རྒྱག་སྟངས་ག་འདྲ་འགྲོ་ཁྱོད་རང་ཚོ་བསླབ་བྱེད་དུ་ར་མི་ཡག་པོ་ཉན་གྱི་རེད། ཁྱོད་ཚོ་མ་ཤེས་མི་འདུག་ཁྱོད་རང་ཚོ་གི་ཊེ་ལེན་ཊི་རྐུ་མ་རྒྱག་གི་རེད་ལབ་ནས་ཡ་ཨེ་འདྲ་བཤད་འགྲོ་ཡོད་མ་རེད་ཡ། ཀླུ་མཁར་ཆོས་ཨིན་ཇི་ཚོ་ལ་དཔེ་ལྟ་ད་ང་ཚོ་ལ་ས་ཐ་མ་ད་ཆོས་ཨིན་ཇི་ལ་དཔེ་ལྟ་གི་རེད་མ་རེད། ལྟ་གི་མེད་ལ་ད་ལྟ་གི་མེད་ལ་ངས་ད་དཀོན་པོ་རེད། ད་དྲང་པོ་ཤོད་ར། ཚང་མས་ད་ཡུ་ཊུབ་པར་ལ་རེད། མིས་ཊར་བིས་ལྟ་གི་ཁ་ནས་ད་ལབ་ཡོད་རེད། ད་ང་མིས་ཊར་བིས་མ་ལྟ་གི་བོད་པ་ཡུ་ཊུབ་པར་ལྟ་གི་མེད་ལབ་ཤོག་ཨེ་འདྲ་ལབ་ཡོད་མ་རེད། ག་ཅི་ལ་ད་ང་ཚོ་བོད་པ་བོད་པ་རྒྱབ་སྐྱོར་མ་སྤྲད་ན་སུས་སྤྲད་གི་རེད་མ་རེད། ཨ་ནི་མིས་ཊར་བིས་ལྟ་གི་ལོ་ར། ཁྱོད་རང་མིས་ཊར་བིས་རུ་བྱེད་ཐུབ་ར་ནི་ཁྱོད་རང་བཟོས་ད་ཀེམ་ར་བྱེད་ད་མིས་ཊར་བིས་ལྟ་རོགས། མིས་ཊར་བིས་རུ་བྱེད་དོན་ད་བིའུ་ར་ཡོད་རེད། ཨ་ནི་པེ་ཤ་རེད། བིའུ་དེ་པེ་ཤ་འགྱུར་གི་ལ་ས་འོན་ཏེ་ལ་ཡིན་དང་། དོན་དང་མང་སུ་དོན་དང་བོད་པ་ན་ཏོག་ཅིག་མི་འདུག་ཡིན་བསམ་བསམ་འགྲོ་ཡུ་ཊུབ་པར་ལ་འོ་ར་ང་ཚོ་གཅིག་ཡོད་ར་ཡོད་ར་ད་ད་ལྟ་ཡོད་ར་ད་ཡིན་ནས་འདི་ནེག་སི་ལེ་ཝེལ་འགྲོ་ཐུབ་མི་འདུག་ནེག་སི་ལེ་ཝེལ་ཁ་ཅིག་འགྲོ་ཐུབ་མ་རེད། ཚང་མ་ཞེན་འདུག་ངས་ཧ་གོ་ད་ལྟ་ཡུ་ཊུབ་པར་ད་ལྟ་དོན་འཁྱོལ་ལས་ལྷག་མི་འདུག་མ་ཐོན་མཁན་དེ་ཚོ་ཡོད། ཁོ་ཚོ་ལ་པོ་ཊེན་ཤལ་ཡག་ཡོད་རེད། ངས་100%་སེན་གིན་སྤྲད་འོ་ར། ཁོ་ཚོ་ཐོན་ཐུབ་གོ་མ་རེད་ཡ། That's it. ད་ཁོ་ཚོ་ལ་ག་ལན་ལབ་ན་མ་ཐོན་ཤོག་ལན་ད་ཐོན་ཤོག་ཡ། ག་དུས་ཐོན་ཡ་ད། མི་རྒན་པ་ཡིན་ནའི་རེད། མི་ཆུང་བ་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད། ཚང་མ་ལ་ཊེ་ལེན་ཊི་ཡོད་རེད་ལ། ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡ། ཨ་ནི་ཚང་མ་ལོ་སེམས་ཤུགས་མ་ཆག་ར། དོན་རྐྱང་ཅིག་ཁྱོད་རང་གལ་སྲིད་ཁྱོད་རང་ལ་ཨེན་ཊར་ཊེན་མེན་ཊི་ཡོད་དྲན་ན་མི་འདུག་ཁྱོད་རང་ལ་མི་ལ་ག་རེ་མི་ལ་དགའ་བོ་བཟོས་སྐྱིད་པོ་བཟོས་ཀྱི་ཁྱོད་རང་ལ་ནུས་པ་ཡོད་ན་མ་ཐོན་ཤོག་ལབ་ཆོག་ཡུ་ཊུབ་ནང་ལ་ཐོན་ཤོག་འོ་འདི་འགྲོ་ཡོད་ད་ད་རིང་གི་བརྙན་ཐུང་འདི་ཡ། ཁྱོད་ཚོ་ཨ་ནི་བེག་ཁོང་གང་འགྲོ་ཡ་ཐབས་ཤེས་མ་བྱེད་ར། བེག་ཁོང་ང་བིའུ་ཏིས་ཉུང་དུ་ར་ན་ཨ་ནི་ང་ཚོ་སེམས་ཤུགས་ཆག་ཡ་འགྲོ་ཨེ་འདྲ་ནམ་ཡིན་ར། ཁ་ཅིག་ལ་ན་ག་ལེ་ག་ལེ་འགྲོ་ཡ་དེ་དཔེ་དེ་ར་ད་བྲོ་བ་ལོགས་ཀ་ཡོད་ར། ད་ག་ལེ་ག་ལེ་ཕར་གྱི་ད་གང་འགྲོ་གི་ད་དེ་ཚོ་ཧོབ་ཏ་ལ་གང་འགྲོ་ར་ཡང་མ་ལེ་ར་སྐྱིད་པོ་ཡོད་མ་ར། ད་ཁྱོད་ཚོ་ཡ་ག་ལེ་ག་ལེ་འགྲོ་ད་ད་ཁོ་འགྲོ་ཡིན་ན་སྙིང་རྗེ་ད་བིའུ་སྔོན་མ་ཁོ་ལ་རག་གོ་མ་རེད། ད་ལྟ་ཏིས་རག་རྒྱུ་དེ་འོན་ཏེ་པའི་རག་གོ་མ་རེད། ད་སྔོན་མ་འགྲོ་ཡིན་ན་སབ་སི་ཀ་རའི་བར་ཁོ་ལ་ཡོད་མ་རེད། 2000 3000་ཙམ་ལ་ཡོད་ཡ། སི་ཊིལ་ཁོ་གི་སེམས་ཤུགས་ཅིག་ཆག་མ་རེད་ར། བད་ཁོ་བླུག་སྦྱང་བླུག་སྦྱང་བྱེད་གོ་ཁོ་ཡི་ཡ། ད་ག་ལེ་ག་ལེ་ཨེཊ་ལིསི་ད་9K་སླེབས་ས་ད་9K་ཨིན་དེ་ཆེན་པོ་རེད། ད་ང་ཚོ་བྱེད་དུ་ཡ། སབ་སི་ཀ་རའི་བར་ལོ་རེད། སབ་སི་ཀ་རའི་བར་བིའུ་ཡིན་ན་བི་ཏིས་རག་གི་ཡོད། ད་དེང་སང་ཏིས་རག་གི་ཡོད། ང་ཚོ་བྱེད་དུ་དཔེ་ཆེན་པོ་རེད་ད་དེ་ཡ། ང་ཚོ་བྱེད་དུ་ཡོད་ཡག་པོ་རེད་ད་དེ། 8K་ཡིན་ན་རེད། 7K ཨི་ཝན་3K་རག་ན་བི་དཔེ་ང་ཚོ་བྱེད་དུ་དཔེ་ཆེན་པོ་རེད། ཨ་ནི་ག་ལེ་ག་ལེ་འགྲོ་འོར་ད་ག་དུས་ནས་ཡ་བད་ཁོང་གང་ཧོབ་ཏ་ལ་གང་འགྲོ་ཡ་ལྟ་ཡ་ཡོད་མ་རེད། ད་བད་ཁོང་གཅིག་ཡ་ད་མི་གི་ངའི་བིའུ་ཉུང་པོ་རག་ན་ང་ངོ་ཚ་ཡི་འདུག་ག་ཚོད་མ་ག་ཚོད་བཟོས་ན་ཡ་མི་གི་ལྟ་མཁན་བྱུང་གི་མི་འདུག་ལབ་ཡ་ཅིག་འདི་བསམ་ར་ངོ་ཚ་སེམས་ཤུགས་ཆག་འདི་བྱེད་ཡ་ཡོད་མ་རེད། བཟོ་སྦྱང་བྱེད་བླུག་སྦྱང་བྱེད་ཡུ་ཊུབ་ཡ། ཉི་མ་གཅིག་མིན་ན་ཉི་མ་གཅིག་ཁྱེད་རང་ག་ཅིག་མེ་ཧ་ནད་དེ་ཡ་མཐོང་གི་རེད། ལས་ཀྱི་རེད་ད། ལས་ཆ་ན་བི་ཡ། ཡ་ཡ་ཡ། ཏག་ཏག་ལ་སྟ་འོན་ཏེ་རེད་ད། ད་ག་ར་དཀའ་ལས་བརྒྱབ་ན་ཁྱོད་རང་འབྲས་བུ་དེ་ཐོན་ཡ་ཡིན་རེད་ཡ། ཨ་ནི་ཡུ་ཊུབ་དེ་དྲང་པོ་བཤད་ན་མི་འདུག་པབ་ལིག་ལ་དགེ་བ་གི་ལས་ཀ་འགྲོ་རེད་ད། ཚང་མ་སྙིང་རྗེ་ཕྱི་རྒྱལ་ཁག་སི་པེ་ཤ་ལི་ང་ཚོ་རྒྱ་གར་ཁག་ལ་བཟོ་མཁན་ལྟད་མོ་བཟོ་མཁན་ཚང་མ་ཕྱི་རྒྱལ་མི་ལྟ་གི་འདུག་ར། ང་ཚོ་རྒྱ་གར་ནང་ཡོད་མཁན་ལས་ལྷག་སེ་མི་འདུག་ཕྱི་རྒྱལ་གི་ལྟ་གི་འདུག་ང་ལས་གཅིག་པ་གཅིག་ངའི་སབ་སི་ཀ་རའི་བར་སྙིང་རྗེ་ང་ལ་ཨེ་འདྲ་དགའ་མཁན་འདུག་ཚང་མ་ཕྱི་རྒྱལ་རེད་ཤག་མང་ཆེ་ཡ། རྒྱ་གར་ནང་དཔེ་དཀོན་པོ་ཡ། ཚང་མ་ཕྱི་རྒྱལ་ནས་རེད་ཤག་ར། ཨ་ནི་སྙིང་རྗེ་ཁོ་ཚོས་ད་རྒྱ་གར་ནང་ལ་ག་རེ་ག་རེ་བྱུང་གི་ཡོད་མེད་ལྟ་མཁན་འགྲོ་གི་ཡོད་གི་ར། ད་མ་ས་ལ་ཡིན་ནའི་རེད། མ་ས་ལ་མེད་ནའི་རེད་ཡ། ད་གཙོ་བོ་དེ་ད་ཡུ་ཊུབ་ནང་སླེབས་ཚར་བའི་རྗེས་ལ་ཁྱོད་རང་ལ་མ་ས་ལ་མེད་ན་ཡ་ཨ་ནི་ཚར་ད། དཔེར་ན་ཆ་བཞག་ན་མི་འདུག་ངེད་ཀྱིས་ད་ང་ཚོ་ག་རེ་ད་ཡུ་ཊུབ་ནང་མང་པོ་རེད། ཆོས་སྐོར་ལ་གསུང་མཁན་དེ་འདྲ་མང་པོ་ད་དེ་ཚོ་ལ་ལྟ་ཡིན་མ་རེད། ཁྱོད་རང་མི་འདུག་མི་མང་ཅིག་ད་དེ་སྤྱི་ཚོགས་འགྲོ་སྟངས་འགྲོ་ཆ་དེ་ད་ཨ་ནི་བོ་རིང་འགྲོ་རྩིས་ཤིག་ད་དེ་ཆོས་དེ་མི་འདུག་ཏེ་ཞིག་ཡང་འཇོག་ལང་གི་ལང་གི་བཤད་ར། མི་དེ་ཚོ་ཡང་མི་ཏེ་ཁ་བདེ་བོ་ཁ་ཀྱག་ཀྱག་ཚ་བོ་འདྲ་ཡོད་ན་ཁོ་ཚོ་གི་ཡང་ཆོས་དེ་ད་ག་རང་དེ་འཇོག་ལང་ནས་བཤད་ན་ཉན་གི་རེད། ད་མི་དེ་ཚོ་ཉན་གི་རེད་ར། འོན་ཏེ་རེད་ད། ད་བད་སི་རེ་ཚ་དོ་ཨོ་འདྲ་འདྲ་ལ་ར་མི་དེ་ཚོ་ཡང་བོར་འགྲོ་ཆ་ཆིག་ད་འོན་ཏེ་གཅིག་པ་གཅིག་གི་ད་འོན་ཏེ་ལ་ཡང་ད་ཡུ་ཊུབ་ན་ང་ཚོ་བོད་པ་མི་མང་སུ་དགོས་འདུག་ཡ། ཨ་ནི་ཊེ་ལེན་ཊེ་ཌི་ཡོད་མཁན་རྒྱག་ཆེ་བར་ཚང་མ་གཉིད་ཚད་ལས་འབའ་ད་ག་དུས་བཟོ་ཡ་ལས་ཆ་ཡུ་ཊུབ་ག་དུས་བཟོ་ཡ་ཡིན། ཨ་ནི་གལ་སྲིད་ཁྱོད་ཚོ་མི་འདོད། བཟོ་མཁན་གྲོང་ཁྱེར་དེ་ཚོ་ལ་ལབ་དགོས་རེད་ད། ད་ཡུ་ཊུབ་བཟོ་མཁན་གྲོང་ཁྱེར་དེ་ཚོ་བཟོ་མ་ཐུབ་ཡིན་དེ་ངས་དེ་ཚོ་ར། དེ་ཚོ་གཞན་མ་དགོས་མ་རེད་ད། ཡིན་གཅིག་མིན་གཅིག་བཟོ་མ་ཐུབ་ན་ཡང་བཟོ་དགོས་རེད་ལབ་དགོས་མ་རེད་ད། ཡུ་ཊུབ་བཟོ་མཁན་ཨེ་འདྲས་འགྲོ་ཡོད། བཟོ་མཁན་གྲོང་ཁྱེར་ཨེ་འདྲས་བསྡད་མཁན་ཡོད་ར། འོ་དེ་ཁོང་ཚོ་བྱེད་དུ་ལབ་ཀྱི་ཡོད་ད་ཡང་། ཨ་ནི་འདི་རེད་དེ་ག་ལེ་རེད། ཁ་ཤས་མི་འདོད། བི་ཌིའོ་གཅིག་གཉིས་བླུགས་ནས་མི་འདོད་སེམས་ཤུགས་ཆག་བསྡད་མཁན་འདྲ་ཡོད་ཀྱི་རེད། བིའུ་50་30་འདྲ་ལ་ཁར་ནས་མི་འདོད་དེ་ཚོ་ལ་སེམས་ཤུགས་མ་ཆག་ལས་ར་བཟོ་རྐྱང་བྱེད་དུ་ར་བླུགས་རྐྱང་བྱེད། ཉི་མ་གཅིག་ཁྱོད་རང་གིས་དཀའ་ལས་རྒྱག་དགོས་ཕྱིར་འོང་འདི་གི་འདི་ཡ། དོན་དག་འདི་འགྲུབ་ཀྱི་རེད་ཡ། འོང་འདི་ལས་ཡ། ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན་ད། ད་ག་ཙམ་ཡིན་ཨ་ནི་ལ་ད་ང་གཅིག་ལ་ཡ་ལྷག་སོང་ར། དེ་ག་རེ་ཟ། ད་ཁྱོད་ཚོ་སྙིང་རྗེ་བོད་པ་ནང་ལོགས་ལ་ཁྱོད་ཚོ་ཕར་ཚུར་སཔོར་ཊི་སྤྲོད་རོགས་བྱེད་ལབ་ཡ་ཡིན་ར། ང་ཞེ་དྲག་ལབ་ཤེས་ཀྱི་མེད་ཡ། སྐད་ཆ་ལབ་ཤེས་ཀྱི་མེད་ཡིན་ན་ང་ག་རེ་ཟ། འདི་ལབ་ཡ་ཡིན་བསམ་སོང་ར། ཁྱོད་ཚོ་ཕར་ཚུར་སཔོར་ཊི་སྤྲོད་རོགས་བྱེད་ར། སྐུ་མཁྱེན་ཨེ་འདྲ་ལྟ་ཚར་རྗེས་ལ་ཁྱེད་རང་ཚོ་སེམས་པ་མ་དགའ་དུས་ཡ་སྡུག་ཅག་ཅིག་ལབ་ཐུབ་ཨ་ཨེ་འདྲ་མ་བྱེད་ར། བྲིས་ཨེ་འདྲ་བྱེད་སྙིང་རྗེ་ཁ་ཤས་ཡ་ཁ་ཤས་ཡ་མེད་བཏང་གི་རེད་ར། ནི་ག་ཡ་མ་རེད། དེ་ཚོ་ལབ་བཅུག་ར། ཁ་ཤས་སྙིང་རྗེ་སེམས་པ་ཆུང་ཆུང་ཡོད་ངེས་ཡོད་རེད། ད་མང་པོ་དཔེ་སྙིང་རྗེ་སེམས་པ་སྐྱོ་སྡིག་པ་ག་ཚོད་ཡོད་རེད། ཁྱོད་ཚོ་སྡུག་ཅག་ཅིག་བྲིས་ཐུབ་ཅིག་ད་དེ་བྲིས་ལ་སྐར་མ་གཅིག་འགོར་གི་མ་རེད། ཁྱོད་ཚོ་བྲིས་ནི་བཏང་བཞག་ཡོད་རེད། ད་ཕར་ཚུར་མི་དེ་སྙིང་རྗེ་སེམས་པ་ཆུང་ཆུང་ཡོད་ངེས་དེ་ཚོ་མི་ཚང་མ་སེམས་པ་ཆེན་པོ་ཨེ་འདྲ་ཡོད་མ་རེད། ད་ཡང་མི་ཚང་མ་གཅིག་པ་མ་རེད། ཁ་ཤས་སེམས་པ་ཆུང་ཆུང་ཨེ་འདྲ་ཡོད་ངེས་དེ་ཚོ་ལ་ག་ཚོད་གནོད་སྐྱེལ་གི་རེད། སེམས་པ་སྐྱོ་སྙིང་རྗེ། ཁོ་གིས་ང་ལ་ཨེ་འདྲ་ལབ་སོང་ལབ་ནི་དཔེ་སེམས་ཤུགས་ཆག་ཡ་ཅོ་སེམས་པ་དཔེ་སྐྱོ་གི་རེད། ད་འོ་དེ་ཚོ་དཔེ་སྡིག་པ་ཆེན་པོ་ཡོད་རེད་བསམ་གྱི་འདུག་ར། ཨེ་འདྲ་ནམ་རྒྱུན་ནས་མ་བྱེད་རོགས་བྱེད་ཞུ་ཡ་ཡིན་ར། ཁྱོད་ཚོ་འོ་དེ་ལས་འདི་ད་ལྟ་ཀོ་མེན་ཊི་སྡུག་ཅག་བྲིས་མཁན་དང་། ཁྱོད་རང་ཚོ་ཡུ་ཊུབ་ཅེ་ནལ་ཁ་སྤེལ་ར། ཡུ་ཊུབ་ཅེ་ནལ་ཁ་སྤེལ་ནས་འདི་ལབ་ད་ག་ལེ་རེད། ཁ་ཐུག་ལབ་ད་ར། མི་བིའུ་སྤྲད་ཁྱོད་རང་ཡ། འོ་འདི་ད་ཀོ་མེན་ཊི་བྲིས་ན་ཁྱོད་པེ་ཤ་ག་རེ་དགོས་ཀྱི་རག་མ་ས། བིའུ་རག་མ་ས། ག་རེ་དགོས་ཀྱི་རག་མ་ས། ཁྱོད་རང་ཡུ་ཊུབ་ཅེ་ནལ་ཁ་སྤེལ་ར། ཨ་ནི་ལབ་ད་མི་ལ་ཁ་རི་ཁ་ཐུག་ལབ་ད་ཁོ་མིང་སྤེལ་ར། ཨ་ནི་གྲོགས་ཆེན་པོ་འདུག་བྱས་ཅོ་གཅིག་ཡོད། Channel versus channel ཡོད། ཨ་ནི་རོ་སི་བྱེད་རུ་ད་གཅིག་ཡོད། པབ་ལིག་ལ་ནི་at the end of the day མིན་ཏེ entertainment, it's all about business ལས་ཅོ་འོ་འདིར་ད། འོ་འདིར་ད། ཁྱོད་རང་ཚོ་དོན་ར་ཡུ་ཊུབ་ནང་ལ་དོན། ཁོ་ཚོ་ལས་དོན་ལས་གི་ད་ཧེ་ཊར་སི་ཚོ་ལས་དོན། ཨ་ནི་ཡ། འོ་འདིར་ད་གཙོ་བོ་དེ་ད་ང་ཚོ་བོད་པ་སྤྱི་ཚོགས་ནང་ཚང་མ་གོ་རོ་སི་བྱེད་མཁན་ད་ཌིས་ཊེག་བྱེད་མཁན་ད་ཚང་མ་གོ་ར། ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ར། ང་ཚོ་བོད་པ་སྤྱི་ཚོགས་དེ་པར་ཕེག་ཡོད་མ་རེད་ཡ། འདི་ཚང་མ་མཁྱེན་མཁྱེན་པར་མི་འདུག་ཁུ་སིམ་སྡིག་འདྲ་ར། ཡ་དོན་གོ་རེད་ར། པར་ཕེག་མེད་པ་དེ་ངོས་ལེན་བྱེད་དགོས་རེད། སོ་སོ་མི་འདོད་ཡག་པོ་ཡོད་མ་རེད། ཨ་ནི་ངོས་ལེན་བྱེད་དགོས་རེད། མི་འདོད་ངོས་ལེན་མ་བྱས་ན་མི་འདོད་པར་ཕེག་ཡིན་མདོག་མདོག་བྱས་ན་ཨ་ནི་སྙིང་རྗེ་མྱ་ངན་ཅིག་སྡུག་ཅག་པའི་མྱང་འདི་ག་ནས་སྐྱིད་པོ་བཏང་ངན་ཅིག་བཏང་དེར་ཧམ་པ་བཤད་ངན་ཅིག་བཤད་དེ་གི་རེད། མི་འདོད་འོ་འདི་ལ་ཡིན་པ་གཙོ་བོ་དེ་ཡ། ཨ་ནི་ད་རིང་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི། ཨ་ནི་འོ། གལ་སྲིད་ཁྱེད་ཚོ་གིས། ཨ་ནི་ག་རེ་ཟ། གཅིག་ང་ལ་ང་ཡུ་ཊུབ་མ་བཟོ་ཉི་མ་ཡུ་ཏིས་ཉི་མ་ཁ་ཤས་ཅིག་འགྲོ་ཟེར་ར། ཁ་ཅིག་ད་ཁོ་འདི་ལ་བཟོ་འདི་གོ་ར་ང་འགྲོ་འགྲོ་རེད། ད་ཕར་བཟོ་ནས་རེད། འདི་ལ་སླེབས་ནས་ར་གཅིག་གཅིག་ར་ང་གཉིས། ཨ་ནི་ད་སྙིང་རྗེ་ངས་ཅིག་ཇེ་སི་སབ་སི་ཀ་རའི་བར་གཅིག་འདུག་ར། སྙིང་རྗེ་རྟག་པར་ཞིག་ང་ལ་སཔོར་ཊི་སྤྲད་འདུག་ར། སྙིང་རྗེ། ག་རེ་ཟ་ང་ལ་ལ་ཏ་མང་གེ་ལ་ཏ་མང་གེ་སི་ཀར། ག་རེ་རེད། ངས་ལ་ཏ་ཞེས་ལབ། ལ་མ་རེད། ལ་ཏ་མང་གེ་སི་ཀར་ར། ག་རེ། ལ་ཏ་མང་གེ་སི་ཀར་ར། མང་གེ་སི་ཀར། ཨོ། མོ་ག་ཅིག་གཞས་ཅིག་བཏང་རོགས་བྱེད་ལ། སྔོན་མ་ནི་ངའི་ཡུ་ཊུབ་ལ་ཀོ་མེན་ཊི་སླེབས་ཟེར་ར། ཀོ་མེན་ཊི་སླེབས་སོང་། ཨ་ནི་ཁོ་ག་ཅིག་ལ་སྙིང་རྗེ་ཡག་པོ་དཔེ་ལྟ་གི་ཟེར། སཔོར་ཊི་ཡག་པོ་དཔེ་སྤྲད་འདུག་ད་ང་ཚོ་ཧ་གོ་གི་ཡོད། ད་ང་ཚོ་ལ་བིའུ་རག་ན་རེད་མ་རག་ན་རེད། སཔོར་ཊི་སྤྲད་མཁན་ཀོ་མེན་ཊི་ལ་སླེབས་ཀྱི་འདུག་སྙིང་རྗེ་མིང་ད་ག་རང་གི་སླེབས་ཀྱི་འདུག་ང་ཚོ་ལྟ་གི་ཡོད་ད་ལོ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཚང་མ་ལ་ཡ་ཁོ་ལ་སཔོར་ཊི་སྤྲད་མཁན་དེ་ཚོ་སྙིང་རྗེ། ང་ལ་ངའི་ཁོ་ལ་ལྟ་མཁན་དེ་ཚོ་ངའི་ཡུ་ཊུབ་ལ་སླེབས་ནས་ལྟ་གི་འདུག་ར། ང་ལ་སཔོར་ཊི་སྤྲད་ཀྱི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱོད་ཚོ་མེད་ན། ཁྱོད་ཚོ་གིས་ང་ཚོ་ལ་ཁྱོད་ཚོ་གིས་ང་ཚོ་ལ་སེམས་ཤུགས་ཨེ་འདི་འཕར་བཅུག་གི་འདུག་ར། སེམས་ཤུགས་སྤྲད་ཀྱི་འདུག་བི་ཌིའོ་བཟོས་ལ། སེམས་ཤུགས་དཔེ་ཡག་པོ་སྤྲད་ཀྱི་འདུག་ཨ་ནི་ད་འོ་འདི་ལབ་སོང་། མོ་ཡི་ཡ་འདི་ག་རེ་ཟ་མོ་རང་གི་གཞས་ཅིག་བཏང་ཡས་ང་ལ་རི་ཀུ་ཨེ་སི་ཊི་ཞུས་འདུག་ར། ད་དེའི་བརྙན་ཐུང་དེ་ནེག་སི་ལ་ཁོ་ཅིག་དེ་ཅེ་ནལ་ལ་ཡིན་གཅིག་མིན་གཅིག་སླེབས་ཡོད་ད་ལོ། ངས་བཏང་ཐུབ་ཅིག་ཁྱོད་ཅིག་ཏུ་སི་པེ་ཤ་ལི་ཡ་ཁྱོད་རང་ཆེད་དུ་ངེད་ཀྱི་ལ་ཏ་ག་ཅིག་གཞས་ཡ་བཏང་ཐུབ་ཅིག་གོ་ལོ། ཨ་ནི། ནེག་སི་བརྙན་ཐུང་དེ་ག་རེ་ད་ལྟ་སི་པོ་ལར་སྤྲད་ཤོག་ར། ནེག་སི་བརྙན་ཐུང་ང་རང་གཉིས་མི་འདུག་སིང་གར་མིང་བྲིས་རེད་ཡ། ད་སིང་གར་བཞི་སིང་གར་བཞི་རེད་ལྔ་སིང་གར་ལྔ་ཅིག་བྲིས་ར། སིང་གར་ལྔ་ཅིག་མིང་བྲིས་ཀྱི་རེད། ད་གཅིག་ན་ད་ངས་ལ་ཏ་བླུགས་ད་ཁ་ཅིག་ལ་བུ་མོ་དེ་རི་ཀུ་ཨེ་སི་ཊི་བྱས་ས་ད་མོ་ལ་ད་སྐྱིད་པོ་བཏང་ས་མོ་ཡ། གཞན་པ་ད་ང་རང་གཉིས་ཧ་མ་གོ་བྱིན་ཡ། མིང་བྲིས་རེད་ཟེར་སིང་གར་ཡ། ད་གཅིག་ད་ཁོ་མོ་སྐྱིད་པོ་བཏང་ཧྥི་རི་ར་གཅིག་པར་ད། ཨ་ནི་སུ་ཤོར་ན་སྒོ་ང་སྐད་ཆ། སྐྱིད་པོ་བཏང་སོང་མ་ལ་ད་སྙིང་རྗེ་ང་ཚོ་ག་ཡ་མར་ད་ང་། མཉམ་དུ་ད་མཉམ་དུ་ཕུལ་ཕིལ་ཆགས་འགྲོ་ར་ཡ། མོ་ག་ཅིག་ཝིཤ་རི་ཀུ་ཨེ་སི་ཊི་ཡོད་ར། འོན་ཏེ་ཕུལ་ཕིལ་ཆགས་འགྲོ་ར། འོན་ཏེ་གི་ད་ལ་ཏ་མང་གེ་ཤ་ཀར་གི་ད་ཡོད་ཆེ་ར་ད། མོ་སྐྱིད་པོ་བཏང་སོང་ར། སབ་སི་ཀ་རའི་བར་དེའི་དོན་དག་ལ་རེད་ད། ཨ་ནི་གཞན་པ་དེ་ཚོ་ཨ་ནི་བཞི་དེ་མིས་ཊི་རི་རེད་ད་ཡ། མོ་ཧ་གོ་མ་ར། ཨ་ནི་ང་ཚོ་གཞས་བཏང་མ་ཐུབ་ན་ང་རང་གཉིས་སྒོ་ང་སྐད་ཆ་གཏོང་ཡ་རེད། སྒོ་ང་རྗེན་པ་གཏོང་ཡ་རེད། ཨ་ནི་འོན་ཏེ་ར། ད་ལྟ་ག་ཡ་མ་རེད་ད། ཡ་ཡ་ཡ་འོན་ཏེ་ར་ད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་སྐུ་མཁྱེན། བཟོ་རོགས་བྱེད་ལ་ཡུ་ཊུབ་ཁྱེད་ཚོ་བཟོ་རོགས་བྱེད། གལ་སྲིད་བུ་ཡ་རབས་ཀྱིས་བཟོས་འདུག་ན་ཁྱེད་ཚོ་ག་ཅིག་བཟོས་འདུག་མ་རེད་ལས་ཅོ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཁྱེད་ཚོ་ཚང་མ་སྐྱིད་པོ་བྱས་བསྡད་རོགས་གནང་། ཚང་མར་ཡ། སྐྱིད་པོ་བྱེད་ཞུ། ཡ་བཱའི་བཱའི། Okay, bye.